གྲོགས་པོ་ཆུང་ཆུང་ཚོ། ངས་ཁྱེད་ཚོ་གཏམ་རྒྱུད་ཅིག་བཤད་དགོས། ཡག་པོ་བྱས་ནས་ཉོན་ཨ། གནའ་སྔ་མོ་སྔ་མོ་ཟིག་ག་ད། འབྲོག་ན་རྨོ་མོ་གཡུ་སྒྲོན་ཟེར་རྒྱུ་ཟིག་ཡོད་ཟིག་རྨོ་མོ་གཡུ་སྒྲོན་ཟེར་གོ་ནོ་དེ་ཧ་ཅང་གི་དབུལ་བོ་ཡིན་ནོ་སྟབས་གི་ད། མི་དགེ་མགོ་བྲ་ཟིག་ར་མེད་ཟིག་རྨོ་མོ་གཡུ་སྒྲོན་གིས་དུས་རྒྱུན་དུ་རང་གིས་སྦྲ་གུར་ཟིག་བཟོ་དགོས་བསམ་མས། ཁྱིམ་མཚེས་གཡས་ན་སོང་ལས་ཀ་ལས། ཁུ་ལུ་ར་རྩིད་པ་གསོག་ཟིག་རྨོ་མོ་གཡུ་སྒྲོན་གིས་ཁུ་ལུ་ར་རྩིད་པ་མང་བོ་གསོག་ནོ་གི་རྗེས་ནས་ད། འཕང་བཀལ་ནས། རྩིད་སྐུད་འཁུས། ཐི་གུ་བསྒྲིམས་ནས། སྦྲ་གུར་བཟོ་རྒྱུ་གྲ་སྒྲིག་ཡས་ཟིག་སྐབས་དེར་ཁྱིམ་མཚེས་གི་བྱིས་པ་རིགས་ཀ་ཡོང་བས་རྨོ་མོ་གཡུ་སྒྲོན་ན། ཁྲིས་འཐེན་རོགས་ཡས། གྲི་གུ་རེ་རོགས་གྱིས། བྱིས་པ་ལ་ལ་གིས་ད་རུང་ཚོ་ཐག་འཁྲི་འཛུགས་རོགས་གྱིས། ལ་ལ་གིས་ཐག་རྒྱུན་འཐེན་རོགས་གྱིས། ལ་ལ་གིས་ཐག་སྤུན་འཐེན་རོགས་ཡས། ལ་ལ་གིས་ད་རུང་ཚོ་ཐག་འཐག་རོགས་ཡས་ཟིག་སྦྲ་གུར་དངོས་སུ་བཟོ་རྒྱུ་གི་ཉིན་མོ་ཐོན་དུས་ཚ་ཚོ་ད་ཁྱིམ་མཚེས་གི་བུད་མེད་དྲུག་ཀ་ཡོང་བས་རོགས་ཡས་ནས། ཁ་ཚུབ་བཟོས། ཆོ་འདག་མཐུད། ཆ་རུ་བཏགས། སྐུད་པ་བརྒྱུས་ནས་འདུག་ཟིག་སྦྲ་གུར་འགྲུབ་ཚར་སོང་ནོ་རྗེས་ནས། སྐྱེས་པ་རིགས་ཀ་ཡོང་བས་ད་ལས། སྒ་ཤིང་བཞག་ནང་སྒ་བཙུགས། ཆོ་འདག་འཐེན། ཤུགས་ཆེན་འཐེན། ཀ་ར་བཏགས། ཕུར་བ་བརྡབ། དེ་བྱས་ནས་ད་སྦྲ་གུར་དྲོན་མོ་ཟིག་བཟོ་ཐུབ་སོང་བས་རྨོ་མོ་གཡུ་སྒྲོན་གི་སེམས་མ་ཧ་ཅང་གི་དགའ་སྤྲོ་སྐྱེས་ནས་བསྡད་ཡོད་ཟིག་དེའི་མྱིང་ང་ད་ཐང་སྨུག་སྦྲ་ཆུང་ཟིག་བཏགས་བཏང་ཟིག་དུས་དེ་ནས་བཟུང་རྨོ་མོ་གཡུ་སྒྲོན་གིས་ཐང་སྨུག་སྦྲ་ཆུང་གི་ནང་ནས་སྐྱིད་གི་འཚོ་བ་རོལ་ལས་བསྡད་ཟིག་རིམ་བཞིན་ཁིར་ཚང་གི་སྒོ་ཟོག་པ་ར་ཇེ་མང་ང་བུད་ལོང་ཟིག་ཐང་སྨུག་སྦྲ་ཆུང་གིས་ར་དུས་འབུར་ཟིག་གི་སྟེང་ནས་བསྡད་ལས་ལྟད་མོ་སྣ་ཚོགས་པ་བལྟས་བསྡད་ཟིག་ད་རུང་ཚོ་ཞོགས་པ་རྨོ་མོ་གཡུ་སྒྲོན་གིས་འབྲི་བཞོ་གོ་ནོ། ལྕི་བ་འཐུ་གོ་ནོ། ཐང་སྨུག་སྦྲ་ཆུང་གིས་རྒྱུན་དུ་ལྟད་མོ་འདི་རིགས་འདི་བལྟས་བསྡད་ཟིག་ད་རུང་ཚོ་ཉིན་གུང་བྱིས་པ་རྣམས་ཀྱིས་བེ་ལེ་འཐུ་གོ་ནོ། སྐབས་རེ་བེ་ལེ་སྣ་ལོ་འཐུ་གོ་ནོ། འདི་ཚོ་ཚང་མ་བལྟས་ཟིག་ད་རུང་དེ་མི་ཚད་ཕྱི་དྲོ་བྱ་ཁྱུ་ཚང་ལ་འཕུར་གོ་ནོ་བལྟས་ཟིག་དགོང་མོ་ནམ་མཁའི་དབྱིངས་ན་སྐར་ཚོགས་ཤར་རེ་སྡོད་ནོ་ར་བལྟས་ཟིག་ཉི་མ་གཅིག་ག་ད་མྱི་ཟིག་ཡོང་ནས། ཝེ། ཡུལ་མི་སྤུན་ཟླ་ཚོ། ཁྱེད་ཆོའི་ས་ཆ་འདི་ལམ་ཟིག་བཟོས་བཏང་ན། མགྲོན་པོ་མང་ང་ཟིག་ཡོང་རྒྱུ་རེད། དེ་རིང་ས་ཚོ་ད་ལྟད་མོ་མང་ང་རིག་རྒྱུ་རེད་ཡ། དེ་ཟེར་ཟིག་དེ་ནས་ཅང་མ་འགོར་ར་ད་མྱི་སྐོར་ཟིག་ཡོང་བས། ལམ་ཐིག་བརྒྱབ་བས་འདྲུད་འཁོར་དང་འདེད་འཁོར་བསྐོར་རེ། ས་རྐོ་རྡོ་སློག་བས་གཞུང་ལམ་ཟིག་བཟོས་བཏང་ཟིག་མྱི་ཚང་མ་གིས་ད་སྐྱིད་གི་ཉི་མ་ཤར་ནི་རེད་འདོད་དེ་དེ་སྒུག་གེ་བསྡད་ཟིག་རིམ་གྱིས་འབྲོག་པ་ཚོས་ལྕགས་ར་འཐེན། རྡོ་ཁང་བཟོས། གློག་འཐེན་གོ་ནོ་ལ་སོགས་པ་འདི་ཚོ་ཚང་མ་ཐང་སྨུག་སྦྲ་ཆུང་གིས་མྱིག་གིས་རིག་ཟིག་སྐབས་དེ་རིང་ས་ཚོ་ད་འབྲོག་པ་ཚོ་གིས་ལྕགས་རྟ་ར་འཕྲུལ་རྟ་ཞོན་ནས། སྲང་ལམ་ཉུལ་གོ་ནོ་ར་རིག་ཟིག་ལོ་རེ་རེ་ནས་རེ་རེ་བཞིན་མགྲོན་པོ་ཇེ་མང་ནས་ཇེ་མང་ང་སོང་བས། ཐང་སྨུག་སྦྲ་ཆུང་གིས་བལྟས་བལྟས་རིག་རིག་ག་ལྟད་མོ་གསར་བ་མང་བོ་ཟིག་རིག་ཟིག་དེ་གིས་ད་འབྲོག་པ་ཚོ་གི་ནོར་ལུག་ར་སྦྲ་གུར་ཚང་མ་བཙོངས་བཏང་ངས། ཁང་བརྩེགས་མཐོན་པོ་གི་ནང་གནས་སྤོར་གོ་ནོ་ཡང་རིག་ཟིག་ད་རུང་དེས་མི་ཚད་ཐང་སྨུག་སྦྲ་ཆུང་གིས་ཞོགས་པ་སྔ་བོ་མྱི་ཚང་མ་འཚང་ཁ་ཤིག་ཤིག་གི་ལས་ཀ་འགྲོ་གོ་ནོ་རིག་ཟིག་ད་རུང་དེས་མི་ཚད་ཉིན་གུང་མེ་འཁོར་རྣམས་བྲེལ་འཚུབ་ཀྱི་ངང་ནས་རྒྱང་རིང་ང་སྐྱོད་གོ་ནོ་རིག་ཟིག་ཕྱི་དྲོ་གནམ་གྲུ་གནམ་ན་འཕུར་གོ་ནོ་ར་རིག་ཟིག་དགོང་མོ་གྲོང་ཁྱེར་གྱི་གློག་འོད་ཁྲ་ལམ་མེ་ཡིན་ནོ་དེ་ཚོ་ར་རིག་ཟིག་དེ་གིས་ད་ལོ་མང་ང་ཟིག་འགོར་ནོ་རྗེས་ནས། བལྟས་བལྟས་རིག་རིག་ག་ད་ལྟད་མོ་ཇེ་མང་ནས་ཇེ་མང་ང་བུད་སོང་ཟིག་ཐང་སྨུག་སྦྲ་ཆུང་གི་ཡུལ་ལ་རྨོ་མོ་གཡུ་སྒྲོན་ར་ཉི་འོད། བྱ་ཁྱུ། ད་རུང་ཚོ་གཡའ་དག་གི་མཚན་མོ་གི་སྐར་མ་ར་ཟླ་འོད། ད་རུང་ཚོ་མེ་ཏོག་གིས་གང་བའི་སྤང་གཞུང་ན་མཆོང་ལྡིང་ཡེད་རྒྱུ་གོ་ནོ་གི་བི་ཛར་ཀ་ར་ཡང་ཡང་འཁོར་ཟིག་དེ་ལྟར་ལོ་མང་བོ་ཟིག་སོང་ནོ་གི་རྗེས་ནས། ལོ་མང་བོ་ཟིག་སོང་ནོ་གི་རྗེས་ནས་ད་ཆར་ཞོད་ཆེན་པོ་ཟིག་བབས་ཡས་གྲོང་ཁྱེར་དུ་ཆུ་ལོག་གིས་བསྣུབས་བཏང་ཟིག་དེ་ནས་ལོ་མང་བོ་ཟིག་སོང་ནོ་གི་རྗེས་ནས་ད། མི་གཞན་ཟིག་ཡོང་ནས། ཝེ། ཡུལ་མི་སྤུན་ཟླ་ཚོ། ཁྱེད་ཀྱིས་རྩི་ཏོག་གི་ས་བོན་ཨེ་རྙེད་གི་ལྟོས་ར། སྐྱིད་གི་ཉི་མ་བསུ་ཐུབ་ནི་རེད་དུག་ཟིག་བཤད་ཟིག་ དེ་ནས་མྱི་ཟིག་གིས་གང་ཡིན་སོ་རྩི་ཏོག་གི་ས་བོན་བཙལ་ནས། མཐའ་མ་ཐང་སྨུག་སྦྲ་ཆུང་གི་ནང་ན་ས་བོན་དེ་ཡོད་ནོ་ཤེས་སོང་ཟིག། ཐང་སྨུག་སྦྲ་ཆུང་། ཁྱོད་ས་བོན་དེ་ང་ཅིག་གནང་ན་ཨེ་ཆོག་གི། དེ་ཟིག་ཅིག་དྲིས་རེ། ཐང་སྨུག་སྦྲ་ཆུང་གིས། ཨོ། ང་ཚོ་ཚང་མ་སྐྱིད་གི་ཉི་མ་ཟིག་བསུ་ཐུབ་ན། སེམས་དགའ་བ་གི་ངང་ནས་ཡོད་ཚད་ཕུལ་ནི་ཡིན། དེའི་རྗེས་ནས་ད། མྱི་ཚང་མ་གིས་སླར་ཡང་བྲེལ་བྲེལ་འཚུབ་འཚུབ་གི་ངང་ནས་རྩི་ཏོག་གི་ས་བོན་འདེབས་འགོ་བརྩམས་བཏང་ཟིག། གྲོགས་པོ་ཆུང་ཆུང་ཚོ། ངས་གཏམ་རྒྱུད་བཤད་ཚར་སོང་། ཐང་སྨུག་སྦྲ་ཆུང་ཟེར་གོ་ནོ་གཏམ་རྒྱུད་འདི་རྩོམ་པ་པོ་བཙན་པོ་སེར་བ་དང་རི་མོ་བ་བཀྲ་ཡི་དོན་ནས་ཀློག་སྒྱུར་བ་དོན་གྲུབ་ཚེ་རིང་ཡིན།